འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་ག་ལབ་རེད། དེ་རྒྱུན་རིང་པོ་ཅིག་ལ་ཝི་ལོག་བཟོ་ཡ་རག་སོང་། Oh my gosh, སྐད་ཆ། རྒྱུན་རིང་པོ་ཅིག་ལ་ཝི་ལོག་བཟོ་ཡ་རག་སོང་། ཨ་ནི་ཁ་སང་ནས་ག་ལབ་རེད། བི་ཌི་ཡོ་རུ་ཞུ་ཞུ་རྒྱག་རོ་རག་མ་སོང་། མཉམ་དུ་ཝིག་ཨེན་ཌི་རུ་ན་མང་ཆེ་ལས་ཀ་བྱེད་དགོས་ར། ད་རིང་ང་ཚོ་ད་ག་ཕྱི་ལོགས་ལ་ནི་ཁ་ལག་རོ་ཞིག་ཟ་ག་འགྲོ་བསམ་ས། ད་རིང་ང་ཚོ་ས་རིང་ག་འགྲོ་ཡིན། ཨ་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། This is my outfit. དེ་ལ་ཤ་བེལ། རྒྱུན་རིང་པོ་ད་ལས་མེད་ཡ། དེང་སང་ཡ་ལས་ཀ་བྱེད་ག་འགྲོ་རྒྱུ་རྟག་པ། Stop. བོད་པ་མཐོང་རང་ཨ་ནི་བི་ཌི་ཡོ་རྒྱག་ཚོད་ཀྱི་ཡ་ཡ། བི་ཌི་ཡོ་ཡ་ང་རང་ནང་མི་དང་ངོ་ཤེས་པ་འགྲོ་དང་ནི་ཀེམ་ར་ཡ་གཅིག་པུ་རོལ་ན་ང་སྐད་ཆ་ཐུང་ཡོད་ད་ཡ། མི་མང་པོ་གིས་མ་ལབ་ན་ང་ཡ་སྐད་ཆ་ཐུང་མི་འདུག So yeah. དེ་གེང་གེང་། གེང་གེང་། གེང་ལེ། ཡ་ན། ད་ལྟ་ང་ཚོ་གོལ་ཀ་པ་ཟ་རེད། ཞིམ་པོ་དེ་ཆུ་གི། भाई, एक और प्लेट लगाना। यहाँ जाओ। तीन चाहिए ना? अब हाँ, चार, अब चार हो गया। ठीक है, ये आपको। चार हो गए। चार, हाँ, बोलो। སོ་ཆང་སོ་རེད། ཡོད་ཞིམ་པོ་འདུག་ནོ། ལེ་སོ་ལེ། ད་ནི་ཡང་ཡོད་དེ་ཤ། ང་འདི་ནས་མ་ཡོད་དྲི་མ་ཅིག་ག་ཡི་མི་ཉག་ཡོད། འདི་ལ་ཉག་ཨུ་ཡི། ཨ་ནི་སི་ཊར་ལིང་གར་ཀེན་སེལ་ཆགས་སོང་། སྤང་འདི་སྒོ་རྒྱག་ཤག་ལ་སོ་ཁོ་ལོ་སི་རེད་ཤག་ང་ཚོ་ཁ་ལག་ཡ་རྐང་ཚོ་ནང་ལ་ཟ་ཡ་མ་ཁ་ལག་ཕྱི་ལོགས་ཟ་འོ་བསམ་ས། ད་རིང་རྐང་ཚོ་ཕྱི་ལོགས་རང་ལ་ཁ་ལག་ཟ་ཡ་རེད། ཨ་ནི་ང་ཚོ་པི་ཏི་ཅི་པ་འགྲོ་ཡ་ཡིན། ཨ་ནི་all time favorite རེད་ངས་ཅོ། པི་ཏི་ཅི་པ་ད་ཟ་ཁང་གཞན་པ་ཚང་མ་ལ་ག་ཚོད་ཟ་ནས་ཡར་ད་ཚང་མ་ཞིམ་པོ་འདུག་ད། ནས་ངས་ཡ་ཅི་ཕེ་ཝ་རི་ཊི་ཞིག་ད་པི་ཏི་ཅི་པ་རེད་ཡ། ཨ་ནི་ཁོང་ཚོ་ཡ་ཅི་ཀ་ཧྥེ་ཞིག་ད་ཡ། ཧོན་དེ་ནང་ལོགས་ལ་ཁ་ལག་རེད། ཀོ་ཛི་དཔེ་འདུག་རྟག་པར་ཧ་དུས་ལས་ནས་རྒྱ་གར་ལ་སླེབས་ཀྱི་རོ་ད་ཝའིབ་ཅིག་ཧོ་མི་ཝའིབ་ཅིག་ཡ་ཀོ་ཛི་ཀོ་ཛི་དཔེ་སྐྱིད་པོ་འདུག་ཡ། སོ་ཁྱོད་ཚོ་ལ་ཁ་ལག་ཊི་བེཊ་པི་ཏི་ཊི་བེཊ་ལ་ད་ལྟ་བར་འགྲོ་མྱོང་མེད་ན་ནི་འགྲོ་རོགས་བྱེད་ད་མི་མང་པོ་སླེབས་འདུག་ང་བི་ཌི་ཡོ་སོབ་བྱས། ཨ་ནི་ང་ཚོ་ཨེ་ཝར་གྷི་རིན་མོམ། ཨའི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཆེ་ད། ང་ཕྱི་ལོགས་ཀྱི་གནམ་གཤིས་ཨོꯐ་འདུག་གྲང་མོ་འདྲ་བོ་རེད། ཨ་མ་མ་ལེ་ནོ་ནི་མི་འདུག་ས་ཉི་ཆ། ཨེ་ཡ། གྲང་མོ་འདུག་གནམ་གཤིས་གྲང་མོ་འདུག་ད་དངོས་གནས་རྒྱ་གར་ལ་དགུན་ཚོང་རྒྱག་མཁན་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་དོ། ཚང་མ་ལ་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད། མི་ཡུ་ཊུབ་ལྟ་མཁན་ཚང་མ་ལ་ལ་ཨེ་ཇོ། ཚང་མ་ལ་ད་ཕལ་ཆེར་ཚང་མ་ལ། ལེ་སོ་དེ་དེ་འོ་དེ། ཀོ་ཛི་ཚ་ཡོད། ད་དེ་འདི་ཁོང་ཚོ་ཞིག་ཀ་ཧྥེ་ཆགས་ས། ཨ་ནི་དེ། ཁོང་ཚོ་ཊི་བེཊ་སི་ཊོར་གང་ག་དེ་བོད་པ་ཅ་ལག་ཆེན་ཟ་ཁང་གང་ནང་ལ་ཡོད་རེད། དེ་ད། ང་ཚོ་ན་ཟེར། ད་དེ་པ་ལ་བེར་ལེ་སོ་ནི་ང་ཚོ་དེ། སོ་ཆུ་སི་ཊོ་བེ་རི། ཡང་ཆུ་གི་དེ་དཀྲུག་དཀྲུག་ཞིག་བཏང་ད། ད་ཨ་མ་འདི་བྱེད་ནི་མ་རེད། Oh my god, ཅི་ཅ་ཕྲའི་རའི་སི་ལེ་སོ། འདི་ག་རེད། ཞབས་ཁྲ། ཞབས་ཁྲ་རེད་ཤག་པ་ལགས་ཅི། ཅི་ཀན་ཅི་ལི་ཨ་ཅག་ཅི་ལ་ཕིང་གཅིག་ང་གཅིག་དེ་གཅིག་དེ། ཝའོ། ཉ། Thank you. ཨ་མ་མ་ཡོད་མང་པོ། པ་ལགས་ཧུབ་ཅིག་བྲོ་ད་ད་ཧུབ་ཅིག་ཧུབ་ཅིག་ཧུབ་ཅིག་པ་ལགས་ཧུབ་ཅིག་ཉ། Cheers. This ག་ཤ། ཀམ་པེ། ཉ་ལ་ཝང་ཝང་ཧིན་ཟིན། ཞིམ་པོ་འདུག་ཉ། ཡུན་རིང་པོ་བྱས་སོང་། ད་ཡ་ཁ་ཅིག་ར་ཡ་གྷ་ལ་སི་གཉིས་ན་ཡ་ཆུ་ཡོད་རེད་ཡ་གཅིག་ན་ཡ་སོ་ཇུ་ཡོད་རེད་བཏང་གསུམ་འཐུང་གོ་ར། ནམ་རྒྱུན་གྱི་གེ་སི་བྱས་ད། ཉ་ད་ད་བཏུང་སོ་སོ་གཅིག་གཅིག་ནས། Cheers. ད་མི་ཁྱེད་རང་ཡིན་རེད་ད། ང་ཨ་མ་ཟེར། རེད། ད་ཁ་ལག་ལས་སོ། གེམ་རྩེ་ང་ཡོད། ང་ལ་ར་ཁོང་ཚོ་གཉིས་ང་ཇུས་བཏང་གཏོང་ཡ་མི་ལེན་པ། ང་ར་ཀོལ་ཀོ་ཕི་གཏོང་ཡ། Happy birthday. ཞིམ་དྲགས། ང་ཚོ་ར་ནང་ལོགས་ལ་འགྲོ་ས་ར་འགྱོ་ད། ད་ཚ་སོ་གྲོལ་རེད། ཨ་ནི་ད་ང་ཚོ་ད་ལྟ་ཡ་ཀེ་ཤན་ཀེ་རི་ན་ད་ག་ཞིག་འཛུལ་ཡིན། ག་ལ་ན། ཆུ་གི་ནི་ཕ་རང་རྒྱ་འགྲོ་གོ་རེད། འདི་མ་ཉོབ་ཆ་རྒྱབ། ཨ་ནི་ང་ཅིག་ཤི་ན་ཡ་ཅིབས་འགྲོ་ཏིས་ཅིག་ཉོག་མེད་ན་སུམ་སུ་ཡ། ད་ཌའེཊ་ཏོ་ཡ། བར་མི་ག་ཡོད་ལ་ཡ་ཅོ་ཧུན་དེ་རེ་ཤི། སུ་སུ་ཟ་རེ་ཤ། ཧ་ཡོ་ཡ་རྒྱགས་པ་ཆ་ན་ཆ་ཤི་ད་ཁ་ཡོད་མ་ལ་སུ། ད་ཟ་ཡིན་ལ་ཡ་ཅོ། ཨའི། ལབ་པ་ལབ་པ། ཨེ་མེ་མེ། ཨ་ཡོ་ཡ། ད་ནང་ལས་སོ། དེ། ཨ་ནི་ད་འོ་བི་ཌིའོ་ཡ་མཇུག་དེ་འོ་བསམ་སོ་ཡ། ཁ་སང་ཨེན་ཌིང་བྱས་དྲན་པ་བརྗེད་ཤག་བི་ཌིའོ་དེ་བདུན་ཕྲག་ག་ཚོད་ལ་འོ་ད་བདུན་ཕྲག་གཅིག་སྔོན་ལ་རེད་ཡ། ཨ་ནི་ད་ཡ་དྲན་པ་བརྗེད་ཤག་ག་ལ་ན་ང་ཝིག་ཨེན་ཌ་ལ་ནི་དུས་ཚོད་ཡོད་མ་ར། ཨ་ནི་ཝིག་ཌེ་སི་གང་ག་ང་ཁ་སང་ནས་ག་ལ་འོ་རེད། ང་རང་སློབ་གྲྭ་ལ་ཨོ་རལ་འགྲོ་ཡ། ཨེ་འདྲ་ད་ལས་ཀ་མང་དྲགས་ཡོད། ཡིག་ཚད་དང་ཨེ་འདྲ་པྲི་པེར་བྱེད་དེ་ནས་ང་ཨེ་ཌིཊ་བྱེད་ད་རག་ཡི་ཁུ་མི་འདུག་ཡ། སོ་ཡ་བི་ཌིའོ་ཨོ་སུ་སྐད་སྐད་ཡིན་ད་ད་ཨེ་ཌིཊ་བྱེད་ག་དུས་ཚོད་རག་ཡི་མི་འདུག་སོ་ཡ། ད་ག་རང་ཡིན། སབ་སི་ཀ་རའིབ་བྱེད་མིན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་བྱེད། རྗེས་མ་བརྙན་ཐུང་ལ་ཐུག་གོ། བའི།